རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་ངས་ཁྱེད་ཚོ་ལ་སྔས་མ་ང་ཚོ་རྒྱ་སྐུ་ཕྲེང་13་གི་སྐུ་དུས་ཨ་ནི་སོག་ཡུལ་དང་ད་དེ་ཅོ་ནེ་ངོས་དེ་འདྲ་ཅིག་ལ་མི་གཅིག་གིས་སྤྱན་རས་གཟིགས་ཀྱི་ཨ་ནི་བཀའ་དྲིན་བསྐྱངས་པ་དེ་བརྗེད་པའི་གི་སྒྲུང་ཅིག་ཡོད་རེད། དེ་ཞུ་གི་ཡིན་ད། དེ་སྒྲུང་འདི་ང་ལ་གསུང་མཁན་དེ་སྔས་མ་ང་ཚོ་ཅོ་ནེ་ཨ་ལགས་འཇམ་དཔལ། ང་གཉིས་སྔས་མ་རྡོར་གླིང་ལ་ཁོ་རང་དེ་གི་རང་པར་ཁང་གི་ཞུ་དག་པ་རེད། དེ་ལྟར་ང་གཉིས་གཉིས་ཟླ་བ་བཞི་ལྔ་ཞིག་སྟོབས་ཚང་བྱས་ནས་བསྡད་རེད། ཨ་ནི་དེ་ནས་རིན་པོ་ཆེ་བཞེངས་པས་མ་ཚད་གཞན་ང་གཉིས་སྟོབས་ཚང་བྱས་ལྷོད་ལྷོད་བསྡད་དེ་བྱས་རིན་པོ་ཆེ་གསུང་བ་བཞིན་ངས་ཞུ་བ་ཡིན། ཨ་ནི་སྔས་མ་འདི་ཡོད་རེད་ཟེར། ཅོ་ནེ་ཁུལ་དེ་མི་གཅིག་ཨ་ནི་ཁོ་ད་དེ་སྟོབས་ལྡན་ཟེར་རེད། ཁོ་རང་དེ་འདྲ་ཨ་ཅོ་ཅིག་ཁོའི་ལག་པ་ལ་འདི་ཁྱེར་ཡས་བྱས། ཁྱི་དག་ཡི་ད་ག་རེ་བཀག་སོང་ན་ཁ་རྒྱུག་ཅིག་བྱས། ལག་པ་གཡས་པ་ལ་མ་ཎི་ཅིག་ཁྱེར། ཟས་ཐབས་ཆག་ཅིག་བྱས། ཨ་ནི་ཁུར་ཁྱེང་ཅིག་སྒལ་པར་ཁྱེར། འདི་ན་ཁུར་ཟ་ཡི་དོན་ཁྱེར། ཨ་ནི་རྡོ་ག་བ་རག་ན་དེ་ཟས། ཨ་ནི་རི་བྱུང་ན་རི་གདོང་ད་ག་བ་ཡིན་ན་ཕྱིན་དེ་ཉལ། ཨ་ནི་དེ་ནས་གནས་སྐོར་བྱས་ད་འགྲོ་ཚར་མི་ཞིག་ཡོད་རེད་ཟེར། ཁོ་ཞལ་འདོན་གཞན་དག་ག་གེ་ཤེས་ཀྱི་མ་རེད་ཟེར། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ་བྱས་བྱས་འགྲོ་བསྡད་ཡོད་རེད་ཟེར། དེ་ཁོ་བལྟས་ཅིག་དེ་ནས་ཕྱིན་ཕྱིན་ཕྱིན་ཨ་ནི་ལུང་པ་ཅིག་མར་རི་ཅིག་སྒང་བསྡད་དུས་མར་འོག་དེ་ལ་ཨ་ནི་སོག་པོ་མི་ཚང་ཕྱུག་པོ་དེ་འདྲའི་ནང་ལ་ཨ་ནི་གུར་གཡས་གཡོན་དེ་གུར་མང་པོ་བྱས་བསྡད་ཡོད་འདྲ། ཁོ་དེའི་ནང་དེ་བབས་ཕྱིན་འདུག་ག་དེ་བབས་འགྲོ་དུས་ཨ་ནི་ཁོ་དེ་དུས་མི་ཁ་ཤས་ཡང་གུར་བརྡབས་ནས་ལོག་ས་ནི་མེད་འདྲ། ཨ་ནི་དེ་ཕྱིར་ད་དེ་ཁོ་ཡར་ལོངས་ཅིག་ཁོ་ཁ་ལག་ག་རེ་ཟ་དེ་ཨ་ནི་དེ་དཔོན་པོ་དེ་དཔོན་པོ་ཆེན་པོ་ཁོ་གི་ནང་ལ་ཁོ་ཡར་སྒོ་ཁ་དེ་བཞག་འདུག་ག་ཁོ་དེ་དེ་བཞག་དུས་ཨ་ནི་ཁོ་ཁ་ལག་ཁོ་དེ་དེ་ཨ་ཅོ་དེ་ཁ་ལག་ཟས་ཁ་ལག་ཁོ་ཟས་དེ། དེ་ཁོ་གིས་ཨ་ནི་འོག་དེ་ཁོ་རེ་ཁྲིད་ཡོང་བས། ད་དེ་མི་དེ་འདི་ག་རེ་རེད་ཟེར་ལབ་འདུག་ག་མདང་དགོང་ཁ་སང་དེ་དོན་དག་ཅིག་གོང་ནས་བླ་མ་རྩ་ཆེན་པོ་ཅིག་ད་དགོན་པ་ཅིག་མིང་བྱས་ངས་དེ་མིང་བྱས་དགོན་པ་དེ་དེ་ནས་བླ་མ་རྩ་ཆེན་པོ་དེ་འདྲ་ཕེབས་བྱས་ཉི་མ་བདུན་བཞུགས་ཞག་གནང་རེད། དེ་ནས་ཁ་སང་གཏོར་རྒྱག་བཏང་བརྒྱབ། གཏོར་རྒྱག་བརྒྱབ། དེ་ནས་མདང་དགོང་བླ་མ་ཕར་ཕེབས་རེད། དེ་རིང་བྲོ་རྡུང་བཏང་གི་ཡོད་རེད་ལབ་སོང་། ཡག་པོ་ཤོད་ཅིག་དེ་རིང་ད་སྐྱིད་སྐྱིད་བཏང་གི་ཟེར། ཁོ་འོག་བསྡད་དེ་ད་གང་དེ་མི་ཚང་མ་བསྡད་དེ། ཁོ་ཡག་པོ་ག་རེ་བྱུང་སོང་ཟེར། ཡག་པོ་བྱུང་སོང་། ཨ་ནི་འོ་ན་གཏོར་མ་ཁོ་ཨ་ནི་ཁོ་རང་དེ་མ་རྒྱུག་ཤར་ལོན་ཕྱིན་སོང་ཟེར། དེ་འདྲ་ཕྱིན་མ་སོང་། མི་ཁྱེར་ཅིག་མི་གཉིས་སྤུས་དག་རྒྱབ་ཅིག་ཁྱེར་ཕྱིན་སོང་ཟེར་ལབ་འདུག་ཨ་ནི་ཡག་པོ་མ་བྱུང་། འོ་ན་ཚོགས་ཁང་ནང་དུ་ཡང་མེ་ཁོ་རང་མེ་འུར་འུར་དུ་འབར་སོང་ང་། མ་རེད་མ་རེད། མིའི་མེ་སྤར་སོང་ང་ལགས། ཨ་ནི་ཡག་པོ་བྱུང་ཡོད་མ་རེད་ལགས། ཨ་ཁོ་འདིར་ཡང་མ་ཡ་ཡ་དཔོན་པོ་གཉེར་ཁྱོད་འདུག་དཔོན་པོ་ཁོ་རྣམ་རྟོག་ཟ་ཐག་ཆོད། ཁྱོད་ཁ་རྒྱག་ཐག་ཆོད། དེ་འདྲ་གཏོར་མ་མ་འགྲོ་ཞིག་གང་ཡོད་མི་ཁྱེར་འགྲོ་ར། ཚོགས་ཁང་ནང་མེ་རྒྱག་པ་མ་གཏོགས་ཁྱོད་ལྟ་བ་ན་ཁྱོད་སང་ཉིན་ནས་བྱས་ཉི་མ་བདུན་ཕྲག་གཅིག་ཨ་ནི་ཞབས་བརྟན་བྱེད་དགོས་ཡོད་ངས། ཉི་མ་བདུན་འགྲོ་བའི་སྔོན་མ་དེ་ལ་ཁྱེད་ཨ་ནི་གཏོར་མ་བརྒྱབ་བྱས་གཏོར་མ་ཕྱིན་སོང་ན་ཁྱོད་ཚེ་ཐར་ཡིན། གལ་ཏེ་གཏོར་མ་མ་ཕྱིན་ན་ཚོགས་ཁང་ནང་ནས་མེ་འབར་སླེབས་སོང་ན་ཁྱོད་ཚེ་ཐར་ཡིན། དེ་མ་བྱུང་ན་ཁྱོད་ངའི་མེ་བཀྲག་བཞག་ཡིན། མེ་ནང་དེ་གཏོར་མའི་ཚབ་ཏུ་ཁྱོད་མེ་ནང་བརྒྱབ་བཞག་ཡིན་ལབ་འདུག་ད་ཁོ་སང་ཉིན་ཁོ་བྲོས་འགྲོ་དགོས་ཅེས་ད་ཡིན་ཁོ་ཆོས་ཟེར་ཡ་ཡ། སང་ཉིན་དེ་ཁོ་བྲོས་འགྲོ་དགོས་བསམ་བྱས་ཨ་ནི་ཁོ་ཚོས་དཀྲུག་མཁན་བཞག་འདུག་ག་དེ་སྐད་ད་མེ་མདའ་སྐད་དེ་དཀྲུག་མཁན་བཞག་སང་ཉིན་ཡར་ལངས་ས་དང་ཨ་ནི་ཁོ་ཡར་ཤོག་ལ་དཔོན་པོ་ཁ་སང་སྔས་མ་བླ་མ་ཆོས་བྱེད་ས་ཁོ་ཤེས་བྱས་ཨ་ནི་ཁོ་བསམ་པ་དང་ད་དེ་ཚོ་གཏོར་མ་ཟེར་དེ་ཆ་ཚང་ཡོད་ད། ཁོ་ལབ་རེད་ཟེར། མདང་དགོང་གཏོར་མ་ག་ཚོད་འདུག་ཨ་ཟེར་ལབ་སོང་། དམག་ཚོགས་ཚོགས་ཆེན་པོ་ཅིག་འདུག་ཟེར་ལབ་སོང་། ད་ཁོ་ཚོ་དེའི་རོགས་པ་ཅིག་ཆེན་པོ་འདུག་ཟུར་དེ་ཆུང་ཆུང་དེ་འདྲ་འདུག་ལབ་སོང་། ཡ་ཡ་ད་ནི་ཅིག་མ་སོང་། ཨ་ནི་ཁོ་གཏོར་མ་ཞིག་ཏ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 ིག་ཡར་བཞེངས་འདུག་གཏོར་མ་ཆེན་པོ་བཞེངས། དེ་མཚན་ཉིད་ཚང་མེད་འདྲ། ཟུར་དེ་པག་ཏོག་ཏོག་ཏོག་བཞག་ཨ་ནི་ཁོ་དེ་ཨ་ནི་ང་དུང་ང་ཡག་ག་ཆགས་ཤག་ཨ་ནི་ཁོ་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ་བྱས། ཉི་མ་གཅིག་སྐྱོར་གཉིས་སྐྱོར་བྱས། ཨ་ནི་དཔོན་པོ་ཕེབས། ཝའི་མཆོད་གནས། སང་དང་གཅིག་གནངས་དང་གཉིས་ཞེས་ལན་གཉིས་དཀར་པོ། ཨ་ནི་གཏོར་མ་རྒྱག་རན་པོ་རེད་ལབ། ཨ་ནི་ཁོ་སྐད་ཆེ་བཏབ་བྱས་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་ལ་ཕྱག་འཚལ། གཏོང་ད་ཁོ་ཉི་མ་གཏོང་ཟེར། ད་དུང་ཟེར་དེ་ནི་ད་སང་ཉིན་ཟེར་ཟེར་ཁོ་མཚན་གང་བརྡུངས་འདུག་ག་སང་ཉིན་སངས་རྒྱས་སྐུ་ལ་ཕྱག་འཚལ་མཚན་གང་སྔགས་བརྡུངས་འདུག་ད་དེ་ནི་ཁོ་ནམ་ཡར་ལངས་བྱས་དེ་ནི་དགོང་དག་དེ་གཏོང་ཞིང་ད་གཏོར་མ་རྒྱག་རེད། ད་ཉི་མ་ནུབ་འགྲོ་འདུག་གཏོར་མ་རྒྱག་ཨ་ནི་ཁོ་དེ་མ་བྱུང་། ད་ཁོ་མཚན་མོ་ལྷོད་ལྷོད་འགྲོ་བྱུང་ན་ཁོ་ཨ་ནི་ཁོ་གཟན་གཅིག་ཁོ་རང་གཅིག་ཐབས་ཆག་སོང་དེ་ཡ་སྐེད་པར་མར་དཀྲིས། ཨ་ནི་ཁོ་ཡར་ལངས་བྱས་ལྟ་བུ་བརྡུངས་ཟེར། ད་དེ་སོག་པོ་སྐད་དེར་གཅིག་འདུག་སྤྱན་རས་གཟིགས་ལ་ཁོ་ཚོ་ཡང་མིང་གཞན་དག་སླེབས་འདུག་སྤྱན་རས་གཟིགས་ལབ་འདུག་ད་ཡིན་དོན་དག་ཁོ་སྤྱན་རས་གཟིགས་རེད་ཤག་ཨ་ནི་སྤྱན་རས་གཟིགས་སྤྱན་རས་གཟིགས་ཅན་ཁོ་སྔགས་ཁོ་གཏོང་རེད། སྤྱན་རས་གཟིགས་སྤྱན་རས་གཟིགས་སྔགས་གཏོང་གཏོང་གཏོང་བྱེད་དུས་ཨ་ནི་གཏོར་མ་ཁོ་མ་ནི་མ་ཚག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 ་མ་རྒྱུག་བྱུང་གཏོར་མ་ཁོ། དེ་གཏོར་མ་ཆེན་པོ་ཞིག་ཡོད་རེད་པ་ཁོ། ཁོ་མ་གཏོགས་ཚེ་ཨ་ནི་ཁོ་གཟན་ཁོ་མ་འདེགས་སུ་མ་སྤྲད་དེ་ཡ་དཀྲིས་ཡག་པོ་ཞིག་དཀྲིས། ཨ་ནི་ཁོ་འགའ་གཏོང་གིན་གཏོང་གིན་ཕྱིན་འདུག་བ། གཏོར་མ་དེ་མ་རྒྱུག་ཡ་ལོས་ཕྱིན་དང་ཁོར་ངས་རྒྱུག་ཕྱིན། དེའི་མཇུག་ཏུ་ཁོ་ཉམས་བཏང་ཕྱིན། དེ་ནས་ཁོ་ཉམས་བཏང་ཕྱིན། དེ་ནས་ཕ་ནི་གི་སོག་ཁུང་ནང་ནས་མེ་དམར་འུར་འུར་འབར་འོང་། ཨ་ག་ཚད་དེ་དེ་ད་ཁོ་ཆུ་ཁ་མཚམས་དེ་འདྲ་གང་ཡོད་མ་རེད་པ། ཁོ་སངས་རྒྱས་ཀུན་ལ་མ་གཏོགས་ཤེས་ཡོད་མ་རེད་པ། ཨ་ནི་གཏོར་མ་ཁོ་མེ་ནང་འདི་ནས་ཡར་འདི་ནས་ཡར་ཅིག་ཕེབས་བྱས་མེ་ནང་ཏོག་ཅིག་འཛུལ་བྱུང་། མེ་ནང་འཛུལ། ཨ་ནི་ཐེ་ལིང་ཁོ་སོ་ཐག་གཡུགས། མི་ཚང་མ་ཧོན་འཐོར་འདུག་བ། ད་ཁོ་ཧོན་འཐོར་བྱས་དེ་ནས་དཔོན་པོ་ཁོ་གིས་འོ་ད་འདི་དཔེ་མི་སྲིད་རེད་ཀྱང་ད་འདི་ལས་ནུས་པ་ཆེ་མི་ཆེ། ཨ་ནི་ཁོ་ལ་ད་ལུང་པ་དེ་ཚང་མས་ཁོ་ལ་འབུལ་བ་རྒྱབ། ཁོ་སྐད་གྲགས་ཆགས་རེད་ཟེར། སངས་རྒྱས་ཀུན་ལ་ཟེར། ཁོ་མིང་ཁོ་ལ་སངས་རྒྱས་ཀུན་ལ་ཟེར། དེ་ནས་ཁོ་རྒྱུ་ཆེན་པོ་ཞིག་ཅིག་ག་ཅིག་དེ་ཅིག་ནི། ཁོ་སེམས་པའི་ནང་དེར་ཅིག་ཚེ་ཚིང་ཚིང་ཚེ་ད་ང་ལྷ་སར་ཅིག་འགྲོ་བསམ་འདུག་ཨ་ནི་ཁོ་ཞབས་ཕྱི་དེ་འདྲ་མང་པོ་ཅིག་ཁོ་ད་ཉམས་ཡོད་ཟེར། ལྷ་སར་ཡར་ཡོང་ཟེར། ལྷ་སར་ཡོང་རྗེས་དངོས་གནས་དང་པོ་ཁོ་བྱས་ན་རྒྱལ་བ་སྐུ་ཕྲེང་13་མཇལ། དེ་ནས་སེ་འབྲས་དགེ་གསུམ་མཇལ། མཆོད་ཕྱག་ཞུས། ཨ་ནི་རྒྱས་རྒྱབ་ཆེན་ཡང་ལྷ་སར་སླེབས་དུས། རྒྱལ་བ་སྐུ་ཕྲེང་13་མཇལ་ཁོ་བྱས་འདུག་བ། ཡང་ཁོ་བྱས་འདུག་བ། ཨ་ནི་ཁོ་སེ་འབྲས་དགེ་གསུམ་དེ་རྒྱས་བཏང་བྱས་བྱས་མར་ལོག་འགྲོ་བྱེད་དུས་ཨ་ཁོ་ཧོབ་ཁ་ལ་རྒྱལ་བ་སྐུ་ཕྲེང་13་ཞལ་རས་མཇལ་འདུག་བ། ཉི་མ་གཅིག་ཧོབ་ཁ་ལ། ཨ་ནི་ཨོ་ང་ད་དེ་རྒྱལ་བ་སྐུ་ཕྲེང་13་མ་མཇལ་ན་འགྲིག་མ་སོང་ཞེས་ཨ་ཁོ་ཡར་སྙན་སེང་ཞུས་བྱས། ཨ་ནི་ད་ཁོ་རྒྱུ་ཅིག་ཡར་ཞུས་ཡོང་ཞེས་ཨ་ནི་རྒྱལ་བ་སྐུ་ཕྲེང་13་མཇལ་རེད་ཟེར། རྒྱལ་བ་སྐུ་ཕྲེང་13་མཇལ་དུས་ད་ཁྱོད་ང་སངས་རྒྱས་ཀུན་ལ་ཡིན། ད་སོག་ཡུལ་ད་བོད་དུ་ཧོར་སོག་དེ་ངའི་ནང་གི་ང་ལ་སྐད་གྲགས་ཆེ་མི་མེད། ད་སྐད་གྲགས་ཞེ་པོ་ཅིག་ཅིག་ཁོ་འུ་ཤོབ་ལུང་པ་གང་ཤེས། ཨ་ནི་རྒྱལ་བ་སྐུ་ཕྲེང་13་གིས་མ་བྱས་ཡ་ཡ་ཡ། ཨ་ནི་ཁྱོད་ཐོག་མ་ཁྱོད་ག་འདྲ་ཟིན་སྐད་གྲགས་ཆགས་སོང་བ་ཟེར། ཁོ་ཐོག་མ་ཁོ་རང་ཁྱོད་ནི་རྒྱུག་རྒྱུག་མི་དེ་རེད། དེ་ཁོ་དེ་བྱས་འདུག་བ་བེད། འོ་ང་དེ་འདྲ་མ་ད་དེ་འདྲ་བྱས་ངས་དེ་ཁྱོད་ན་གི་གཏོར་མ་དེ་འདྲ་བྱས་མེ་ནང་རྒྱུག་ཤར་ལོས་ཕྱིན། ཨ་ནི་མེ་ནང་ཁོ་རང་མེ་ཡ་ནི་འབར་སོག་ནང་བྱས་དེ་བྱུང་། ཨ་ནི་དེ་རོགས་པ་བྱས་ང་མ་རེད། ཁྱོད་ང་བོད་ཀྱི་རྒྱལ་པོ། ཨ་ནི་ཁྱོད་གཏོར་མ་གཡུག་ག་ཤོག་ལབ་བྱས་ཁྱོད་དེ་མེད་ན་ཁྱོད་སོག་ནང་དེ་མེ་བཙའ་ཡས་ཡིན་པ་ཟེར། ཨ་ནི་ཁོ་ཡར་ནང་དགོངས་དག་ས་ང་དེ་རང་བ་བྱས་ཕྱིན་པ་རེད། བྱས་ཙང་བྱས་ནས་ད་དེ་ག་རེ་ཟེར་ངས་ཁྱོད་ག་ཟེར་ང་དེ་སྒྲུང་དེ་སྔས་མ་ཤེས་ག་ལ་ཟེར། ད་དེང་སང་ང་ཚོ་སྤྱན་རས་གཟིགས་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དེ་བྱེད་རྒྱུ་མེད་འདུག་ད། དེ་བྱས་ཡིན་ན་སྤྱན་རས་གཟིགས་དེ་ཡག་ག་ཞུགས་འདུག་ཨ། ད་སྐྱབས་མགོན་རིན་པོ་ཆེ་དེ་ཞུགས་ཡོད་རེད་བ། ད་ལྟ་ངས་ནང་སྐུ་པར་ད་དེ་སང་སྐུ་པར་རེད། ཡིན་ན་ཁོ་རང་ཚོ་མི་ནང་བཞིན་ང་ཚོ་དད་པ་བྱས་ན་ཕེབས་དགོས་ཡོད་འདུག་ད། བྱས་ཙང་ད་ད་ལྟ་ངའི་རེ་བ་ག་རེ་ཞུ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་སྐབས་སུ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དེ་མ་བརྗེད་བྱས། དེ་བྱས་ཡིན་ན་སྤྱན་རས་གཟིགས་ཀྱི་བཀའ་དྲིན་ཡང་བརྗེད་འགྲོ་གི་ཡོད་མི་འདུག་ད་དེ་ངས་ཞུ་ཡས་དེ་ཡིན། ཨ་ནི་དེ་སྒྲུང་འདི་ཁུངས་ལྡན་རང་ཡིན། ཨ་ལགས་འཇམ་དཔལ་ད་ལྟ་ང་ཚོའི་སེ་ཆེན་མགོན་པོ་པཱ་ལགས་རེད། ད་སེ་ཆེན་མགོན་པོ་ཨ་རིར་བཞུགས་འདུག་བ། ཨིན་ཇི་ནེར་བྱུང་བ་སྔོན་བུ་ཚོ་གང་པོ་འོ་དེ་གསུང་བཞག་ཆོག་ཟིན་ཞུས། ཐུགས་རྗེ་གནང་། ཡང་རྗེས་མ་དེ་བས་མཇལ་ཡོང་། ད་ལྷག་པའི་ཉིན་མོ།